ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོ་ཕྱི་ཟླ་9པའི་ཚེས་4ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་བོ་ཡང་མེད་ན་གནད་དོན་ཏིས་སྐོར་ལ་ཅིག་ད་ཆོབ་ཚ་བོ་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ད་ཁ་སང་ཚེས་3གྱི་ཉིན་ཚོ་ལ་ད་རྒྱ་ནག་གི་ནང་ལ་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་དེ་ཁ་ལོ་ད་ཅིག་ད་ཐུག་པའི་སྐབས་སུ་ཨ་ནི་ཁོ་གཉིས་ངོས་ནས་ཁ་ལོ་ད་ཅིག་གྲོས་བསྡུར་གལ་ཆེ་བོ་ཡང་ག་ད་ཁོ་གཉིས་ངོས་ལ་ད་ཅིག་བགྲོ་གླེང་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ད་ཁོ་གཉིས་ཚེ་རིང་པོ་ག་འདྲ་སེ་སྡོད་དགོས་འདུག་ཨ་ནི་ཚེ་རིང་པོ་དང་ཁ་ལོ་ད་ཅིག་ལོ་150ཙམ་བར་དུ་ག་འདྲ་སེ་སྡོད་དགོས་འདུག་ལབ་འདི་སྒང་ལ་ཁ་ད་ཁོ་གཉིས་ངོས་ནས་ད་ཅིག་གླེང་སློང་ཞེ་པོ་བྱས་པ་ཡང་མིན་ན་ཨ་ནི་དེའི་སྒང་ལ་ཨ་ནི་ཁོ་གཉིས་ངོས་ནས་ཁ་ལོ་ད་ཅིག་བགྲོ་གླེང་ཞེ་པོ་ཅིག་བྱས་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་འདུག་དེ་འདྲ་སོང་ཙང་ད་དེང་ད་ལྟ་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཁ་ལོ་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་དེ་ཡང་ད་ག་ཟེར་དེ་ད་ལྟ་ཁ་སང་ཚེས་3ཉིན་ཚོ་ལ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ད་ལྟ་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གཉིས་བར་གྱི་ཁ་ལོ་ད་ཅིག་ད་ལྟ་ཚེ་རིང་པོ་ག་འདྲ་སེ་སྡོད་ལབ་མཁན་དེ་ཁ་ལོ་ད་ཅིག་གྲོས་བསྡུར་དེ་ག་འདྲ་བྱས་ལབ་ན། ད་དེ་ད་ལྟ་ཁ་སང་ཚེས་3ཉིན་ཚོ་ལ་ད་ལྟ་རྒྱ་ནག་གི་ནང་ལ་ད་ཅིག་གང་ལྟར་སྔོན་མ་ད་དམག་ཆེན་གཉིས་པའི་ཁ་ལོ་ད་ཅིག་ཉིན་མོ་ཞིག་དང་འབྲེལ་བའི་དོན་ད་ཅིག་དུས་དྲན་འདྲ་བོ་ཞིག་གང་ལྟར་ཅིག་སྲུང་བརྩི་བྱས་ཡིན་པ། དེ་སྲུང་བརྩི་བྱེད་སྐབས་སུ་དེའི་སྐབས་སུ་ད་པུ་ཏིན་བྱས་ཨ་ནི་དེ་ཞི་ཅིན་ཕིང་དེ་མཉམ་དུ་ད་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཡུན་དེ་ཙམ་མ་ཡིན་པ་གང་ལྟར་ཅིག་འགོ་ཁྲིད་མང་པོ་ཞེ་པོ་ཅིག་ད་རྒྱ་ནག་གི་ཁ་ལོ་ད་ཅིག་གནམ་བདེ་སྒོ་མོ་ཆེ་ནས་ཁོང་ཚོ་ཞེ་པོ་ཞིག་སླེབས་འདུག་བ། རོ་ཁོ་ཚོ་གང་ལྟར་མཉམ་དུ་སླེབས། ད་དེ་མཉམ་དུ་སླེབས་སྐབས་སུ་ཨ་ནི་ཁོ་གཉིས་ངོས་ནས་ད་དེ་ད་ཚེ་རིང་པོ་ག་འདྲ་སེ་སྡོད་འདུག་ཨ་ནི་ཚེ་རིང་པོ་དེ་ཡང་རྦད་དེ་ལོ་150བར་དུ་ག་འདྲ་སེ་སྡོད་ལབ་མཁན་གང་ལྟར་ཅིག་གྲོས་བསྡུར་བྱས་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་དེ་ད་རྡོག་རྡོག་གང་ལྟར་དེའི་སྐབས་སུ་མཛད་སྒོ་ཚོའི་སྐབས་སུ་གང་ལྟར་བས་ད་ཅིག་ད་རྒྱ་ནག་གི་གསར་ཁང་CCTVལབ་མཁན་དེ་ག་ནས་ད་ཅིག་ཁ་ལོ་ང་ཚོ་ཐད་གཏོང་འགྲོ་ཡི་འདུག་ཨ་ནི་ཐད་གཏོང་སོང་ན་ད་གང་ལྟར་ཁོ་གཉིས་ཁ་ལོ་ད་ཅིག་དེ་འདྲ་གྲོས་བསྡུར་བྱས་ཡོད་དེ་ད་ཅིག་ཟིན་ཡོད། གང་ལྟར་གནས་ཚུལ་ཞིག་གང་ལྟར་ཅིག་དེ་ཡོད་ད་དེ་ཡང་དཔེར་ན་ཁ་གསལ་དེ་ད་ཁོ་གཉིས་ངོས་ནས་ད་ཅིག་གྲོས་བསྡུར་དེ་དང་པོ་ག་འདྲ་བྱས་ཟེར་ན། ད་འདི་ད་ལྟ་དེའི་སྐབས་སུ་ད་ཅིག་པུ་ཏིན་དང་ཞི་ཅིན་ཕིང་གཉིས་ཆ་ལ་གང་ལྟར་བས་ད་སྐད་སྒྱུར་ཡོད་རེད་བ། གང་ལྟར་སྐད་སྒྱུར་མེད་ན་ཁོ་གཉིས་རྦད་དེ་ཞེ་པོ་ཕར་སྐད་བཤད་ཐུབ་མ་རེད། དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་ད་ལྟ་ཅིག་ཞི་ཅིན་ཕིང་སྐད་སྒྱུར་དེ་ངོས་ནས་ད་ཞི་ཅིན་ཕིང་གི་ཚབ་བྱས་ནས་ཕར་པུ་ཏིན་ལ་ད་ཅིག་སྐད་ཆ་ག་རེ་བཤད་ལབ་ན། ད་འདི་ད་ལྟ་ཟེར་ལ་གང་ལྟར་ཅིག་ཞི་ཅིན་ཕིང་གིས་ག་རེ་གོ་སོང་ལབ་ན། ད་འདི་གང་ལྟར་ད་ལྟ་འདི་ཟེར་ལ་ད་ཅིག་སྨན་པ་ཙམ་མ་ཡིན་པ་ད་གང་ལྟར་མི་ཁ་ཤས་ལ་ཡ་བྱས་ན། ད་ཅིག་ད་སྔོན་མ་ཡིན་ན་མི་ཅིག་དཔེར་ན་ལོ་70ཙམ་སླེབས་ཚར་ན་ད་རྦད་དེ་པོར་ཏོ་ཆགས་ཚར་རེད་བ། ཨ་ནི་པོར་ཏོ་ཆགས་ཙམ་མ་ཡིན་པ་རྦད་དེ་ད་ལོ་70བས་བརྒལ་ནས་ཞེ་དྲག་བསྡད་ཐུབ་ཁག་པོ་རེད་བ། གང་ལྟར་མང་ཆེ་བས་ད་ལོ་70སླེབས་ཁ་ད་ཤི་འགྲོ་རེད། འོ་དེ་འདྲ་སོང་ཙང་ད་ད་ལྟ་ཟེར་ལ་སྔོན་མ་དང་མ་འདྲ་བ་ལོ་70ཟིན་མེད་པ་ད་གང་ལྟར་ལོ་70ད་རུང་ཡང་རྦད་དེ་ཞེ་པོ་གཞོན་ཤོས་འདྲ་བོ་ཅིག་བརྩི་གི་འདུག་རོ། རྦད་དེ་ལོ་70ད་རུང་ཡང་གང་ལྟར་སྤུ་གུ་འདྲ་བོ་ཅིག་བརྩི་གི་འདུག་ལབ་དེ་འདྲའི་གང་ལྟར་སྐད་ཆ་ཅིག་ད་གང་ལྟར་ཞི་ཅིན་ཕིང་གི་ཚབ་བྱས་བྱས་ཨ་ནི་དེའི་སྐད་སྒྱུར་དེ་ག་ནས་པུ་ཏིན་ལ་ཕར་བཤད་འདུག་བ། ད་རྡོག་རྡོག་གང་ལྟར་དེ་སྐད་ཆ་དེ་ཞི་ཅིན་ཕིང་བཤད་ཡིན་ན་གང་ལྟར་ཁོ་ཡི་སྐད་སྒྱུར་བྱས་ནས་ཕར་པུ་ཏིན་ལ་བཤད་རོ། ཨ་ནི་ད་དེ་བཤད་ཚར་རྗེས་ལ་ཨ་ནི་པུ་ཏིན་ངོས་ནས་ད་ཚུར་ཞི་ཅིན་ཕིང་ལ་ལན་ག་རེ་བརྒྱབ་ཟེར་ན། ད་འདི་ད་ག་རང་རེད། ད་དེང་སང་གང་ལྟར་ད་ད་ལྟ་ཚེ་ལ་ཁ་ལོ་ད་ཅིག་དེང་དུས་ཀྱི་སྨན། དེང་དུས་སྨན་ཙམ་མ་ཡིན་པ་ད་གང་ལྟར་ཁ་ལོ་ད་ཅིག་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ཡར་རྒྱས་ཞེ་པོ་ཅིག་འགྲོ་ཡོད་རེད་བ། དཔེར་ན་སྔོན་མ་ང་ཚོ་བྱུང་མྱོང་མཐོང་མྱོང་མེད་རྒྱུ། དཔེར་ན་མི་གི་ད་ཅིག་ཁོག་པ་ནང་ལོགས་གང་ལྟར་དེ་ང་ཚོ་ག་རེ་ཟེར་དེ་ཨིན་ཇི་སྐད་བཤད་ན་ཨོར་གན་ལབ་རེད་མ། ཁ་ལོ་ད་ཅིག་གང་ལྟར་ད་ཅིག་མཆིན་པ་དང་ཚང་མ་བརྗེ་པོ་རྒྱག་ག་དེ་འདྲའི་གནས་སྟངས་ཤིག་ད་ལྟའི་ཆར་ཡོད་རེད་བ། འོ་དེ་འདྲ་ད་དེ་འདྲའི་གང་ལྟར་ཡར་རྒྱས་མང་པོ་འགྲོ་བ་ལ་བརྟེན་བྱས་རྒྱ་གང་ལྟར་ད་ད་ལྟ་ཚེ་ལ་ཚེ་རིང་པོ་བསྡད་ཀྱི་ཡོད་རེད། རོ། ཨ་ནི་ཚེ་རིང་པོ་བསྡད་ཙམ་མ་ཡིན་པ་རྦད་དེ་ད་རུང་པུ་ཏིན་ངོས་ནས་གསལ་བཤད་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་འདི་ད་ལྟ་ཚེ་ལ་ཁ་ལོ་ད་ཅིག་ད་ལྟ་ང་ཚོ་ཨིན་ཇི་སྐད་ནས་ཤོད་ན་བྷ་ཡོ་ཊེག་ནོ་ལོ་ཇི་ལབ། བྷ་ཡོ་ཊེག་ནོ་ལོ་ཇི་ལབ་སྐབས་སུ་ཁ་ལོ་ད་ཅིག་སྐྱེ་ཁམས་ཀྱི་དེ་རེད། ད་ཅིག་ཚན་རྩལ་ཡར་རྒྱས་འགྲོ་ཡ་རེད། འོ་ད་དེ་འདྲ་ཡར་རྒྱས་འགྲོ་ཡ་ནི་ཡར་རྒྱས་འགྲོ་ཡ་ཙམ་ད་ད་ལྟའི་ཆ་གང་ལྟར་དེ་འདྲའི་གང་ལྟར་ཡར་རྒྱས་འགྲོ་ཡ་ལ་བརྟེན་བྱས་བརྒྱ་ཆ་100གང་ལྟར་མི་དེ་རྦད་དེ་ཚེ་རིང་པོ་ཞེ་པོ་བསྡད་ཀྱི་རེད། ཨ་ནི་ཚེ་རིང་པོ་བསྡད་ཙམ་མ་ཡིན་པ་ག་ཚད་ཀྱི་ཚེ་རིང་པོ་བསྡད་པ་དེ་ཚད་ཀྱི་རྦད་དེ་གཞོན་རུ་འགྲོ་ཡ། དེ་ཚད་ཀྱི་རྦད་དེ་ཁ་ལོ་ད་ཅིག་རྦད་དེ་ད་གཞོན་གཞོན་ཆགས་ཡ་ལ་དེ་སྐད་ཆ་པུ་ཏིན་བཤད་འདུག་བ། རེད་བ། ཨ་ནི་དེ་སྐད་ཆ་བཤད་ཙམ་ད་རུང་ད་ལྟ་པུ་ཏིན་ངོས་ནས་དེ་སྐད་ཆ་ཁྱད་མཚར་བོ་ཞིག་ག་རེ་བཤད་ཟེར་ན། ད་རྦད་དེ་དེ་འདྲའི་གི་ད་ཅིག་ཚན་རྩལ་རིག་པ་ཡར་རྒྱས་ཞེ་པོ་འགྲོ་ཡ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཕར་ཚུར་ད་ང་ཚོ་ནང་ལོགས་ཁ་ལོ་ད་ཅིག་ང་ཚོ་ཁ་ལོ་ད་ཅིག་ཨོར་གན་ལབ་ན་ད་དེ་ད་ཅིག་མཆིན་པ་ཚོ་ཚང་མ་བརྗེ་པོ་རྒྱག་ཡ་དེ་འདྲའི་གང་ལྟར་ད་ཅིག་འཕྲུལ་ཆས་ཞེ་པོ་རྒྱས་འགྲོ་སྐབས་སུ་མི་དེ་རྦད་དེ་མ་ཤི་ཚེ་རིང་ཡང་ཆགས་སྲིད་རེད་ཟེར། ད་མ་ཤི་ཚེ་ལབ་ན་ད་ང་ཚོ་ཁ་ལོ་རྦད་དེ་ཤི་ཡས་མེད་རྒྱུ། ཨིན་ཇི་སྐད་དུ་མ་སོང་ན་ཨིམ་མོར་ཊལ་ལབ་རེད་བ། འོ་དེ་འདྲ་ཡང་གང་ལྟར་ཆགས་སྲིད་ཡམ་དེ་འདྲའི་གང་ལྟར་རྦད་ད་ཅིག་གོ་སྐབས་ཡང་རག་སྲིད་ལབ་དེ་འདྲའི་སྐད་ཆ་པུ་ཏིན་ངོས་ནས་བཤད་འདུག་བ། རེད་བ། ཨ་ནི་ད་པུ་ཏིན་དེ་འདྲ་བཤད་ཚར་རྗེས་ལ་ཨ་ནི་དེ་ལ་ཕར་ད་ཅིག་ཞི་ཅིན་ཕིང་ངོས་ནས་ད་ལན་དེ་ག་རེ་བརྒྱབ་ཟེར་ན། ད་འདི་གང་ལྟར་ད་ལྟ་ཚེ་ལ་གང་ལྟར་ད་ཅིག་མི་ཁ་ཤས་ལ་ཡ་བྱས་ན་རྦད་དེ་ད་རྦད་དེ་ལོ་150བར་དེ་གའི་དེ་འདྲ་ལབ་མཁན་དེ་འདུག་ རོ། ད་སྔོན་མ་ན་ལོ་150་ན་དེ་ཁག་པོ་ར་བས་དེ་ཡིན་ན་བས་དེ་གཅིག་གཉིས་མ་གཏོགས་དཔེ་དཀོན་པོ་རོ། དེ་སོང་ད་ཡིན་ན་གང་ད་ལྟ་ལ་བས་དེ་ལོ་150་བར་དུ་བསྡད་ཐུབ་པའི་གི་ནུས་པ་དེ་འདྲས་གང་ད་བས་ཁ་ལོ་ད་ཅིག་ཁ་ལོ་ད་ཅིག་གང་ད་དེ་འདྲ་ཡང་ཡོང་སྲིད་ཀྱི་སྐད་ཆ་བཤད་མཁན་དེ་འདུག་ཟེར་གང་ད་ཞི་ཅིན་ཕིང་ནས་པུ་ཏིན་དེ་ལབ་འདུག་བ། འོ་དེ་འདྲ་སོང་ད་དོ་དོ་གང་ད་དང་པོ་དེ་ལ་ད་པུ་ཏིན་དང་ཞི་ཅིན་ཕིང་གཉིས་ངོས་ནས་ད་ཅིག་ཚེ་རིང་པོ་གང་འདྲ་ཞིག་འདུག་འདུག་འདི་གི་ཚེ་རིང་པོ་བསྡད་སྟངས་སུ་གང་ལ་ད་ཅིག་ཚན་རྩལ་རིག་པ་གང་འདྲ་ཡར་རྒྱས་འགྲོ་ཡར་རྒྱས་གཙོ་ཡ་མ་དེ་ཚོ་གང་ལ་གང་འདྲ་ཡར་རྒྱས་བཏང་གང་ལ་ནི་ཁོ་གཉིས་ཀྱིས་གྲོས་བསྡུར་དང་དེ་འདྲ་བྱས། རོ། འདི་འདྲ་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་དེ་གི་རྗེས་ནི་པུ་ཏིན་ལ་དེ་འདྲ་གསར་འགོད་པ་ངོས་ནས་འདི་གི་གྲོས་བསྡུར་བྱས་དང་འབྲེལ་བའི་ཐོག་ནས་དྲི་བ་དྲིས་དང་དྲི་བ་དྲིས་སྐབས་སུ་པུ་ཏིན་ངོས་ནས་དེ་བདེན་པ་རེད་དེ་ད་ག་རང་ང་ཚོ་གྲོས་བསྡུར་བྱས་ལབ་ནས་སྐད་ཆ་དེ་པུ་ཏིན་བཤད་འདུག་བ། ད་དོ་དོ་གང་ལྟར་ཁོ་གཉིས་སྐད་ཆ་བཤད་རུ་བ་གང་ལྟར་ཁོ་གཉིས་དེ་འདྲ་གྲོས་བསྡུར་བྱས་རུ་བ། དེ་འདྲ་སོང་ཙང་ཨ་ནི་པུ་ཏིན་ངོས་ནས་དེ་འདྲ་གང་ལྟར་བོད་ད་གཏན་འཁེལ་འདྲ་བོ་ཅིག་གང་ལྟར་ཅིག་བྱས་ཙང་དེ་ཙམ་མ་ཡིན་པ་ད་དེ་གི་མཉམ་དུ་ད་ལྟ་ག་ཟེར་དེ་ད་ལྟ་པུ་ཏིན་གྱིས་ད་རུང་ག་རེ་ལབ་ཟེར་ན་ད་དེ་འདྲ་གྲོས་བསྡུར་བྱེད་མཁན་ད་དེ་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ངོས་ནས་དེ་འདྲའི་གང་ལྟར་ད་ཅིག་གླེང་སློང་བྱས་པ་དེ་འདྲའི་གང་ལྟར་བས་དྲི་བ་དེ་དྲིས་སོང་། དེ་འདྲ་སོང་ཙང་ནི་དེའི་གང་ལྟར་སྐད་ཆ་དེ་བཤད་རེད། དེ་འདྲའི་གང་ལྟར་ད་ཅིག་གྲོས་བསྡུར་དེ་བྱུང་བ་རེད་ལབ་དེ་འདྲའི་གང་ལྟར་ཁོ་རང་བས་ད་གསལ་བཤད་འདྲ་བོ་ཅིག་གང་ལྟར་ཅིག་བྱས་བྱས་ད་ཡིན་ན་གང་ལྟར་ག་རེ་མ་གང་ལྟར་ཁོ་གཉིས་དེ་འདྲས་ཀྱི་ཅིག་གླེང་སློང་བྱས་དེ་འདྲས་གང་ལྟར་སྐད་ཆ་བཤད་དེ་གི་ཐོག་ནས་གང་ལྟར་རྒྱ་ཆེ་རྒྱ་དེ་གི་རྒྱབ་ལོགས་ལ་གང་ལྟར་ཁོ་ཚོ་བསམ་བློ་ཞིག་བཏང་གི་རེད་བ། ཨ་ནི་དམིགས་བསལ་ད་ལྟ་ཚེ་ལ་པུ་ཏིན་དང་ཞི་ཅིན་ཕིང་གཉིས་ཆ་ཕལ་ཆེར་ད་ལོ་70་བརྒལ་ཚར་ཡིན་པ། ཕལ་ཆེར་71་72་གང་སླེབས་ཚར་ཡིན་པ། ད་ཡིན་ན་གང་ལྟར་ད་རུང་ཁོ་གཉིས་རྦད་དེ་མང་པོ་ཞེ་པོ་ཞིག་བསྡད་ཀྱི་དེ་དམིགས་ཡུལ་དང་དེའི་གང་ལྟར་འདོད་རྔམ་དེ་ཡར་རོ། ད་རྦད་དེ་ལོ་150་སླེབས་སྐབས་སུ་ད་རུང་རྦད་དེ་ལོ་ཕྱེད་ཀ་རྦད་དེ་རུང་70་ཅིག་བསྡད་སྐད་ཆ་བཤད་ཡར་རོ་ཁོ་གཉིས་ཀྱིས། རོ། ད་དེ་ཡང་དཔེར་ན་པུ་ཏིན་དང་ཞི་ཅིན་ཕིང་འདྲ་བོ་ཆ་ན་ཁོ་གཉིས་ཀྱི་དབང་ཆ་གི་དབང་ཆ་ཟིན་མེད་ཀྱི་དུས་ཡུན་དེ་ད་དཔེ་རིང་པོ་ར། པུ་ཏིན་ད་ཕལ་ཆེར་ལོ་25་ཙམ་ཡིན་པ། ཨ་ནི་ཞི་ཅིན་ཕིང་ཕལ་ཆེར་ད་ལོ་12་13་རུ་བ། ད་ད་རུང་དེ་འདྲ་ཟིན་ད་རུང་གང་ལྟར་ཁོ་གཉིས་ད་རུང་བ་དེ་དབང་ཆ་སླེབས་ཀྱི་དེ་འདྲ་གི་རྦད་དེ་རྣམ་འགྱུར་དང་དེ་འདྲ་གི་བརྡ་རྩ་བ་ནས་བཏང་གི་མི་འདུག་བ། ད་དེ་ཤུགས་ལ་གང་ལྟར་ད་རུང་མུ་མཐུད་གང་ལྟར་དབང་ཆ་དེ་ཟིན་མེད་ཁོ་གཉིས་སྐད་ཆ་ཞིག་ཁོ་གཉིས་དེ་བསམ་བློ་བཏང་གི་རུ་བ། ཨ་ནི་ད་དབང་ཆ་མུ་མཐུད་ཟིན་ཐུབ་ཡ་ལ་ལོ་དེ་ཚེ་རིང་པོ་ཚེ་རིང་པོ་ལྟ་མ་ཡིན་པ་ཐང་པོ་བསྡད་དགོས་དེ་བསྡད་མ་ཐུབ་ན་དེ་ཁོ་དབང་ཆ་ཟིན་མེད་བསྡད་པ་ཡིན་ན་ཁོ་ད་ང་ཚོ་ག་རེ་ཟེར་དེ་སེམས་ཀྱིས་ལྕོགས་ན་ལུས་པོས་ལྕོགས་ཀྱི་མ་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ད་དེ་ཟིན་མེད་བསྡད་པ་སོང་ཙང་ད་ཁོ་ཚོ་གང་ལྟར་ནམ་རྒྱུན་དུ་དེ་བསམ་བློ་བཏང་གི་རེད་བ། ད་དེ་གི་བསམ་བློ་བཏང་ན་དེང་སང་ཙམ་མ་སྔོན་མ་ཕལ་ཆེར་རྒྱལ་པོ་དེ་ཚོ་དེ་བསམ་བློ་མང་པོ་བཏང་ཚར་འདུག་བ། རྦད་དེ་ད་རྦད་དེ་མ་ཤི་ཚེ་རིང་གི་ག་ལོ་ད་ང་ཚོ་གྲུབ་པ་དེ་འདྲ་ག་འདྲ་སེ་ཐོབ་དགོས་འདུག་རེད་བ། ད་རྦད་དེ་ཚེ་རིང་པོ་ག་འདྲ་སེ་འདུག་དེ་འདྲ་གང་ལ་རྦད་དེ་སྔོན་མ་ཐབས་ཤེས་མང་པོ་བྱས་པའི་ལོ་རྒྱུས་མང་པོ་འདུག་བ། དཔེར་ན་ཆ་བཞག་ན་ང་ཚོ་དེ་སྔོན་མ་རྒྱལ་པོ་ཚོ་ལ་རྦད་དེ་སྐུ་ཚེ་ཁ་ལོ་ད་ཅིག་ཁྲི་ལོ་ནས་ཁྲི་ལོ་བརྟན་པ་ཤོག་ལ་དེ་འདྲའི་སྐད་ཆ་དེ་འདྲའི་གི་ཁོ་ཚོ་གཏད་ར་བཏང་སྟངས་ཤིག་འདུག་བ། ད་དེ་ཁོ་སྤྱིར་བཏང་ཁྲི་ལོ་ཁྲི་ལོ་ལེན་པའི་དེ་ཐུ་ཡ་ཁོ་ན་ཡ་མ་རེད། ད་དེ་འགྲོ་བ་མིའི་ཁོ་ཁ་ལོ་ད་ཅིག་ཁོ་ནེ་ཅར་ལ་ཡང་མེད་པ་དུ་ཁ་ལོ་ད་ཅིག་ངོ་བོ་ཁོ་རང་དེ་འདྲ་ཡོང་ཡ་ཡ་མ་རེད། ཡིན་ན་དེ་ལ་ཡ་ཙམ་ག་དེ་འདྲའི་གི་དད་པ་ཞིག་བྱེད་ཡ་རེད། འོ་དེ་ན་ད་ལྟའི་ཆར་པུ་ཏིན་དང་ཞི་ཅིན་ཕིང་དེ་འདྲ་བོ་ཅིག་ག་དེ་འདྲ་བསམ་བློ་བཏང་གི་རེད་ད། རོ། ད་དང་པོ་དེ་ལ་ལོ་150་ལ་ཡི་འདུག་བ། ཨ་ནི་ལོ་150་དེ་ད་དེའི་རྗེས་ད་རུང་ཁོ་ཚོ་ག་ཚོད་བསྡད་དགོས་ལ་ཡི་རེད། འོ་དེ་ཚོ་ལ་ལྟ་ཡི་སྐབས་རྡོག་རྡོག་གང་ལྟར་ཁོ་ཚོ་བྱེད་སྟངས་སུ་ད་དེ་གང་ལྟར་རྒྱལ་པོ་རིང་ལུགས་བྱེད་སྟངས་དེར་སླེབས་ཡི་འདུག་བ་ད། འོ་དེ་ར་སོང་ད་རྡོག་རྡོག་གང་ལྟར་ཁ་སང་པུ་ཏིན་དང་ཞི་ཅིན་ཕིང་གཉིས་དེ་འདྲའི་གང་ལྟར་བས་གྲོས་བསྡུར་འདྲ་བོ་ཅིག་གང་ལྟར་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཞི་ཅིན་ཕིང་དང་ནི་པུ་ཏིན་གཉིས་ཀྱི་ད་ལྟ་ག་ཟེར་དེ་ད་ཚེ་རིང་པོ་དང་ག་ལ་ལོ་150་དེའི་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ་འདུག་དེ་ཕྱི་ད་དེ་རིང་དེ་ལ་ངས་མཚམས་བཞག་ནས་ང་ཚོ་ཡང་ག་ཟེར་དེ་ད་སང་ཉིན་གནངས་ཉིན་ཟེར་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་ད་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད་ལ། ལགས་སོ། ད་དེ་རིང་དེ་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་མཇལ་ཡོང་། ཐུགས་རྗེ་གནང་།